ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ཨ་ནི་དེ་རིང་ང་ག་པར་སླེབས་འདུག་ལབ་ན། མ་ན་ལི་ཀ་ལད་ལ་སླེབས་འདུག་ར། ཨ་ནི་མཉམ་དུ་ང་ཚོ་ཡོད་ན་མེད་ན་དེ། ཆ་ཚང་95ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཏིས་ཚང་མ། དེ་ཕ་ཆོན་ཚུ་ནག་པོ་རུ་མཐོང་གི་འདུག་གད་མོ་ལ། དེ་ཆ་ཚང་95། བཀྲ་ཤིས་བདེ་ལེགས། ཊི་བེ་ཊན་རྡོ་རྗེ་གི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཙོ་བོ་ད་ང་ཚོ་མ་ན་ལི་ལ་ཀ་ལད། ཀི་ལད་རེད། ཀ་ལད་རེད། ཀ་ལད། ཀ་ལད། ཀ་ལད་གི་ཅིག་རེ་སི་ཊོ་རན་ཟླ་བ་སྒྲོལ་མ་གི་རེ་སི་ཊོ་རན་སླེབས་ཡོད་ར། ཨ་ནི་ཉིན་གུང་ཞལ་ལག་དེ་ཟ་ག་སླེབས། ཁོ་རང་རེད་རེད། ཟླ་བ་སྒྲོལ་མ་དེ་བིག་ཕེན་རེད་ཟེར། ག་དུས་ནས་བིག་ཕེན་དེ། ཁ་ལག་ཟ་ག་བསྡད་འགྲོ་བསྡད་འགྲོ་ལས་དེ། རེད་རེད་རེད་ར། རེད་ལས་ན་འགྲིག་གི་རེད། མ་རེད་བ་ཡོད་མ་རེད། ཁ་ལག་དཔེ་ཧང་སང་ཞིམ་པོ་འདུག་ར། ཁ་ལག་དེ་ལ་ཡག་ཤོས་རེད། བཤད་ན་མ་བཤད་ན་ནི། ཨོ་ཁེ། ག་དུས་ནས་འདི་ལ་ཁ་ལག་ཟ་དུས་སྐབས་སུ་གཅིག་པའི་ཤ་བྲོ་བ་ཁོ་རང་འདྲ་གི་མ་རེད། ཁ་ལག་བྲོ་བ་ཡག་པོ་ཡོད་རེད། ཁ་ལག་མང་པོ་ཡོད་རག་གི་མ་རེད། ཡང་ཡིན་ན་མང་པོ་ཅིག་ཡོད་རེད། ཐུག་པ་ཡོད་རེད། དེ་ལ་ནི་འགྲིག་ཐག་ཆོད་ཅིག་ཡོད་རེད། རེད་རེད། དེ་བྷེ་རེག་ཕ་སི་དཔེ་ཡག་པོ་རག་ཡོད་རེད་དེ་ལ། རེད་རེད་རེད། དངོས་གནས་ཁོ་རང་ཡིན་ན། རེད་རེད། ནི། ལ་ད། ཟ་ཁང་དེ་ཅིག་སྟེང་ཡིན་པས་དེ་ཤེས་ཀྱང་། ཨོ་ད་ཟ་ཁང་ཞིག་བསྟན་ད་དེ་རིང་། ཨོ་ཁེ་ད་འདྲ་ར། བིར་མ་ར། ཀ་ལད་ཟླ་བ་སྒྲོལ་མ་གི་ནི་ཟ་ཁང་སྐད་གྲགས་ཆེན་པོ་དེ་ཊུར་བྱེད་དགོས་ར། དེ། ཀ་ལད། ཡོད་ན་མེད་ན་རེད་ད་ད། དེ། ཟླ་བ་སྒྲོལ་མའི་བོད་ཟས་ཟ་ཁང་། ཨ་ནི་དེ། དེ། འདི་ལ་ཡོད་རེད་མོ་རང་། བཀྲ་ཤིས་བདེ་ལེགས་ཟླ་བ་སྒྲོལ་མ་ལགས། ཨ་ནི་ཁ་ལག་ག་རེ་ག་རེ་རག་གི་རེད། ཐུག་པ་བཤད་དེ། ཐུག་པ་མོག་མོག་ཅོ་མིན་གཅིག་པོ། ཐུག་པ་མོག་མོག་ཅོ་མིན་གཅིག་པོ་རག་གི་རེད་ལགས། ཡིན་ན་ཡང་ངས་ལ་སོགས་པ་ཐུག་པ་མོག་མོག་ཅོ་མིན་གཅིག་པོ་རག་གི་རེད། རེད་རེད། ཡིན་ན་ཡང་དེ་མ་ན་ལི་ཤ་རེད་ལེ། ཨ་ལེ་མ་ན་ལི་ཤ། ཐུག་པ་ཞིམ་པོ་ཞིག་ཡོད་རེད་ད་ང་ལ། ངས་ཞུ་སྐབས་བྷེ་རེག་ཕ་སི་དཔེ་ཞིམ་པོ་ཡོད་རེད། ཨ་ལེ་ཀི་ཏི་དེ་མ་ར་ངོ་ཚ་མོ། ངོ་ལེ་ལེ། ནི་དེ་ཅ་ལག་གཞན་པ་ག་རེ་དགོས་ན་ཡང་དེ་ར་མེན་དང་ཤིན་ར་མེན་དེ་ཚང་མ་འདུག་དེ་ལ། དེ་ཚང་མ་རག་གི་འདུག་ཡ་ཁྱོད་ཡིན་ད་ཚེ་རིང་ལགས། ཁྱོད་ཟ་ཡིན་ད་ཡ། ཁྱོད་བཟོ་ཤོག་དེ་གི་རེད། ཁྱོད་ཟ་ད། གཅིག་པ་རེད། ཁྱོད་ཟ་ད། ཡ་ཡ་ཡ་ཡ། ནི་དེ། ཐབ་ཚ་སྟོན་མ་དགོས་བྱེད་ར། འདི་ལ་ར། ནི་འདི་འདི་གཉིས་ཕར་འགྲོ་ར། ནི་འགྲོ་དེ་ག་ཚོད་ཕྱི་ལོགས་ལ་དེ། བ་ར་འདི་ལ་དེ་དེ་འདྲ་ཟ་ས་དོ། ནི་འདི། དེ་ལ་ཅོག་ཙེ་དང་པུ་ར་ཡོད་རེད་དེ། མོག་མོག་ཟ་ན་ཟ་ས་ཡོད་རེད་དེ། ཚང་མ་ཡོད་རེད་ད་དེ། འདི། ནང་ལོགས་ཚང་མ་ཟ་ས་འཐུང་ས་ཚང་མ་ཡོད་རེད། ནི་འདི་ཚང་མ་ཚང་ཡོད་རེད་ད། ནི་ད་འདི་བ་ར་འདི་ལ་ཟ་ས་ཡོད་རེད། ནི་མ་ཤེས་མོ་རང་རེད། མོ་རང་ཤེས་ན་མ་ཤེས་ན། ནི་ནི་དེ་ལ་ཟ་ཁང་ཚོ་ནི་ལོ་ག་ཚོད་འགྲོ། ལོ་17། ལོ་17འགྲོ་རེད། ཡ་ཡ། ནི་ག་འདྲ་འདུག་ཁ་ལག་ཚོང་གི་ག་འདྲ་འདུག་འགྲིག་ཤག་ཨོ་སི་རེད། ཨ་ལེ་ཡ་ཡ། ནི་ཚོང་ཡག་པོ་ཡོང་བ་ཤོག་ལ། ད་ནང་ལོགས་པོ་ར་བསྟན་ཚར་ཡ། ནི་ཆུ་ཚོད་ནང་དེ་རུ་བསྡད་དེ། མ་ན་ལི་དུ་ཡོད་ན་མེད་ན་ཟ་ཁང་། ཁྱོད་ནག་པོ་དཔེ་ཐེག་འདུག་གས། མཐོང་གི་ཡོད་ར་མི་འདུག་མཐོང་དེ། ཡག་པོ་མཐོང་གི་མི་འདུག་ད་ངས་སེམས་ཁོ་ར་ཊི་བེ་ཊན་རྡོ་རྗེ་ཡིན་དེ། ཚེ་རིང་གི་ལབ་པ་རེད། ག་དུས་ནས་མ་ན་ལི་རེད་ཁོ། ཨ་ད་ཟླ་བ་སྒྲོལ་མ་ཟ་ཁང་ཡག་པོ་འདུག་ཟླ་བ་སྒྲོལ་མ་ཟ་ཁང་ཁ་ལག་ཡག་པོ་འདུག་ལབ། ད་ང་ཚོ་ཨ་ནི་མང་ཆེ་ད་ཧ་གོ་ད་ཁ་ལག་དེ་ཡག་པོ་ལབ་ར། ཨ་ནི་ཁ་ལག་སྔོན་མ་སྔོན་མ་ཐེངས་མ་ཅིག་སླེབས་དུས་ཙམ་པ་དེ་ཁ་ལག་ཡག་པོ་འདུག་ཅེས་དང་། ད་དེ་རིང་ད་རྒྱུན་རིང་པོ་ཅིག་ནས་ཟ་མེད། ཨ་ནི་ལྟ་བ་ར་དེ་རིང་ཨ་ནི་ངའི་ཐུག་པ་ང་ཡིན། ང་རང་ཐུག་པ་ཤ་མེད་ཐུག་པ་ང་ཡིན། ཁྱོད་ག་ང་ཡིན། ཤ་ཡོད་ཐུག་པ། ཤ་ཡོད་ཐུག་པ་རེད། ཤ་ཡོད་ཐུག་པ་ཤ་མེད་ཐུག་པ། ཨ་ནི་ཁོ་ཤ་ཡོད་ཡོད་ཀྱི་རེད་པས། སོ་ཨ་ནི་ཁ་ལག་ལྟ་བ་ར། ཨ་ནི་ཁ་ལག་གང་འདུག་འདུག་ཨ་ནི་རང་ཚོ་ཁ་ལག་དེ་ཡག་པོ་འདུག་ལབ་ཀྱི་ཚེ་རིང་གི་ཁོ་རང་ཚོ་ཟ་བ་འདུག་ད་བེ་ཇིབ་སི་རེད། དོ་སྟི་ནམ་གཅིག་པའོ། འདི་ཟླ་བ་སྒྲོལ་མ། ཀ་ལད་ཟླ་བ་སྒྲོལ་མ། ཀ་ལད་རེད། མོ་མིང་ཟླ་བ་སྒྲོལ་མ་རེད། ཟ་ཁང་མིང་ཟླ་བ་སྒྲོལ་མ་རེད། མོ་མིང་ཟླ་བ་སྒྲོལ་མ་རེད། ཟ་ཁང་རེད་ཤག་དེ། ད་ཅེ་ནལ་བདག་པོ་གཉིས་པར་རོ་ས་ད་ཁོ་རང་ཚོ་གཉིས་བི་ཟིར། ཨོ་ཁེ། སོ་ག་ལོག་ད། ཨ་ནི་དེ་རིང་ཁོང་ཚོ་གཉིས། Thank you so much ལབ་ར། གཉིས་ཀྱིས། གཉིས་ཀྱིས་ང་ལ་ད་ལྟ་དེ་ཕན་ཐོགས་ཐུབ་ན། མ་ན་ལི་ལ་ང་དེ་ལས་ང་རང་ལས་ཀ་དོན་དེ་ལེན་པ་ཅི་དང་། ཨ་ནི་ང་འདི་འདྲ་བོ་རེད། ཨ་ནི་ག་ཡིས་ཨ་ནི་རང་ཚོ་ཊི་བེ་ཊན་རྡོ་རྗེ་གི་ཆོག་ཆོག་ས་བ་རོ་ཡིན་ན་ཆོག་ཤེས་བྱེད་རོགས་བྱེད། ཆོག་ཤེས་གནང་རོགས་གནང་། ཨ་ནི་ས་ཆོག་ཤུ་ཆེན། ཨ་ནི་ཁ་ལས་རེད། ཤེར་བྱེད་རོགས་བྱེད། ད་རྡོག་རྡོག་ཨིན་ཇི་བཤད་ན་ཡ། Subscribe, like, share, subscribe ཨིན་ཇི་བྱེད་རོགས་བྱེད། ཨ་ནི་བོད་པའི་བོད་རིགས་དང་ཡུ་ཊུབ་པར་ཚང་མ་ལ་སབ་པོཊ་གནང་རོགས་གནང་། ཁོ་རང་ལ་གནང་རོགས་གནང་། ང་ལ་གནང་རོགས་གནང་། ད་ཚང་མ་ལ་ད་མཉམ་དུ་འཕྲིན་ལས་95་ལ་གནང་རོགས་གནང་། My sweet wife support མུ་མཐུད་ནས། ཨ་ནི་ཚ་རེ་ད་ཚང་མ་ལ་སབ་པོ་ཊི་བྱེད་རོགས་བྱེད། Everyone. So ད་ང་ཀེམ་ར་ཅིག་ཟིན་ས་ནས་ང་སྐད་ཆ་མང་པོ་ཡོད་ད། ཁོ་རང་ཕ་བི་ཛིཊ་བྱེད་ཁོང་ཚོ་གཉིས། སོ་འོན་ཏེ་འགྲོ་རེད། ཨ་ནི་མ་ན་ལི་ད་ལྟ་འདི་ཁོ་ནས་འདྲི་བྱ་ལ་འདི་དེ་ཡ་ལེ་ཀམ་སྐི་འདི་མི་འདུག་འདི་དྲང་པོ་ཞིག་མི་འདུག་གོ་ད་དྲང་པོ་ཟེར་ང་ཚོ་བི་འགྲོ་ཡིན་ཟེར་ཡ། ཨ་ནི་ང་ཚོ་ཕ་ལ་བི་བི་ལ་བི་ཡ་ཡི་དྲང་པོ་གོ་ད་ཡ། ཨ་ནི་ད་ད་ལྟ་མགྱོགས་པོ་མགྱོགས་པོ་ཁ་ལག་ཟ་དེ་ཁ་ལག་ཟ། ཨ་ནི་ཌའི་རེག་བི་ལོ་རེ་ཨེ་ལོ་ཇི། ཨོ་ཀེ། ད་རྣམ་པ་ནས་ཀྱི་ཚང་མ་ད་ལྟ་ང་ཚོ་ཁ་ལག་ལྔ་ཟ་ཡ་ར། ཨ་ནི་ཁ་ལག་ཐུག་པ་འདི་ཚོ་ཧང་སང་ཞིམ་པོ་ཡོད་ར། ཨ་ནི་ད་ལྟ་ང་ཡོད་ར། ཨ་ནི་ག་འདྲས་འདི་མིན་ཁྱེད་རྣམ་པ་ཚོ་ལབ་ར། ཨ་ནི་རྒྱབ་ལོགས་ལ་ཡ་གཞས་བཏང་ཅིག་བྱས་ན་ཀོ་པི་རའིཊ་ལེན་ཉེན་ཁ་དེ་ཡ། ཀོ་པི་རའིཊ་ལེན་ན། ཏིང་ཏིང་ཆེ་བ། མི་སེ་མི་སེ་ཏིས་འདུག་ར་ཀོ་པི་རའིཊ་ལེན་ན། ཡ་ཡ་ཡ། ཏིང་ཏིང་ཆེ་གོ། ཁ་ལག་ལི་ར་ཏིང་འོ། ད་འོ་ལ། དེ་ད་ཐུག་པ་ལས་ཐུག་པ་དེ། ད་ང་ར་ཡ་ཁ་ཏིག་ས་དེ། དེ་ད་ཐུག་པ་ལས་ཟླ་བ་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུག་པ་ཡེ་ཞིམ་མདོག་གོ་ཡོད་རེད་ཡ་དེ། ཁོ་རང་ཅི་ཤ་མེད་རེད་ཆུ་སོང་ནང་ཡོད་རེད། ཤ་ཡེ་ཕར་སི་ཊི་ཤ་མེད་སེ་ཀེན་ཌི། སེ་ཀེན་ཌི། मैंने बोला ना। क्या बोला? हाफ रे, फुल रे। देखो। फुल रे। मीट कैसा है? थुक्पा कैसा है यार? ཤ་ཡག་པོ་རེད། འོ་དེ་འདི་ལས་བྱེད་པར་པར། ཨོ་འདི་རེད་ཤེ། ཡ་ད། बहुत अच्छा है। ཞོལ་པ་ཅིག་ཡོང་བ་རེད། སྐར་མ་5་ན་གཏོང་དགོས་རེད་ད་སྐར་མ་5་ན། སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་ཀྱང་། སྐུ་དབང་བྱེད་དང་གསེར་ཏོག་འོད་སྲུང་དང་། ཤཱཀྱ་ཐུབ་པ་གཽ་ཏམ་ལྷ་ཡི་ནི། སངས་རྒྱས་དཔའ་བོ་དེ་རྣམས་མཆོད་པ་འབུལ། ཐུགས་རྗེ་ཅན་གྱི་རོ་ལ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་གནང་དགོས་དེ། ཞལ་ལག་མཉེས་པོ་གནང་དགོས། ཐུག་པ་ཡ་ཞིམ་མདོག་གོ་པི་འདུག་ད། ཞག་ཚི་ཞེ་དྲག་མི་འདུག་ར། ཨོ་དེ་ཞག་ཚི་མི་འདུག་ཞག་ཚི་མི་འདུག་དེ། ཁོ་རང་ཅི་ལས་ར་ཡོད་ར་ད། ཤ་མེད་ཡ། དེ་ཁོ་རང་ཅི་ལས་དེ་ཤ་མེད་ཞིམ་མདོག་གོ་སོ་ཤི། སྒོ་ང་གསུམ། ང་ཚོ་སི་པྲོ་ཊིན། དེ་ཐུག་པ་ཞག་ཚི་མེད་ཀྱང་ནི་ཕ་རའི་བྱེད་ཡོད་མ་རེད། དེ་ད་ཅིག་ལ་ད། ཐུག་པ་ག་འདྲས་བཟོ་ཡོད་ལ་ཟླ་བ་སྒྲོལ་མ་ལགས། ལ། སི་ཀི་རེཊ་དེ་ལབ་ཡོད་མ་རེད། སི་ཀི་རེཊ་ལབ་ཡོད་མ་རེད། དེ་སི་ཀི་རེཊ་ལབ་ཡོད་མ་རེད། ཡོད་མ་རེད་ཡ། ཁེ་ཡོད་མ་རེད། ང་ཤིན་ཏུ་ལས་བྱ། ཁེ་ཡོད། དེ་ཁོང་ཚོ་གཉིས་ལེའུ་ཁྲམ་ནས་ལེན་པོ་ཡོད་ས་རེད་ད། གཅིག་ཕ་ཡུལ་ནས་ལ། གཅིག་འདི་གཉིས་ཚུར་ལ་ཡི་ར་གཅིག་ཕ་ཆུ་ནས་ཚུར་ལ་ཡ་བྱ། ཐུག་པ་དེ་ཐུག་པ་དེ་བཟོ་སྟངས་ཏིས་འགྲེལ་བཤད་རྒྱབ་ནས་ཁེ་ཡོད་མ་རེད་ཡ། དེ། ལབ་གི་མེད་ལགས་དེ། ལབ་གི་མེད་ལགས། ལབ་གི་མེད་ལགས་ཟེར། ཨ་ར་ཡི་ག་ལེ་ཤི་འགྲོ་གི་རེད། དེ་ཤ་མེད་ཐུག་པ་འདུག་ཤ་མེད་ཐུག་པ་དཔེ་ཡག་པོ། ག་རེ་ཡག་པོ་འདུག་སབ་ཇི་ཡ་ཡག་པོ་འདུག་ང་སབ་ཇི་གོ་ཡོད། དེ་པད་ཚལ་ཡག་པོ་འདུག་བན་ཀུ་ཡག་པོ་འདུག་ད་འདི་ན་ཨོལ་མོ་སི་མང་ཆེ་འདུག་སིམ་ལ་མིར་ཊ་མ་ཊར། ཚང་མ་འདུག་ཡག་པོ་འདུག་སྒོ་ང་། བོའི་ཨེག་དེ། ཞལ་ལག་མཉེས་པོ་གནང་ངོ་། དེ། ད་ཁོང་ཚོ་གཉིས་བར་ལ་ཡང་འདི་ཡོད་ས་རེད་ད། ཚེ་རིང་གཅིག་ལ་ད། གཅིག་ལ་ཡི་དུ་ད་མོ་ཡིན། ང་གཉིས་ག་རེ་ཟེར་ན་ང་བོད་ལ་ཀ་ལ་ལ་རྟག་པར་ཆུ་རྒྱག་ག་འགྲོ་ད་ནི་མ་ན་ལི་ཡ་མ་འགྲོ་དེ་ཡོད་ར། རེད་རེད་རེད། འདི་ཟ་མོ་ལ་རྟག་པར་གི་ལེ་ཡོད་ར། རེད་རེད་རེད། ང་ཚོ་ངོ་ཤེས་པ་དང་ནི་དཔེ་ཡག་པོ་ཆགས་ད་རེད། རེད་རེད་རེད། ནི་འདི་ཁ་ལག་རྟག་པར་གི་དེ་ལ་ཟ་ཡོད་རེད། ཁ་ལག་བྲོ་བ་ཡག་པོ་ཡོད་རེད། ཁོང་ཚོ་མིང་གཅིག་པ་རེད་ད། མིང་གཅིག་པ། ང་རང་གི་ཅི་མིང་དངོས་གནས་ད་ཚེ་རིང་ཕུན་ཚོགས་རེད་ར། རེད་རེད། ནི་ཇོ་ཀོ་འདྲ་འཕྲོད་བསྟེན་སྐབས་སུ་མིང་ལ་ཟླ་བ་སྒྲོལ་མ་བཏགས་ཡོད་རེད། རེད་རེད། ངོ་མིང་ཟླ་བ་སྒྲོལ་མ་རེད། རེད་རེད། ཨ་ལེ་མོ་ལ་བཏགས་ནས་བཞག་རེད། རེད་མོ་ལ་བཏགས་ནས་བཞག་རེད། ཚོང་ཁང་མ་ལིག་ཚོང་ཁང་མ་ལིག་དོ་ཡེ་ཧེ། ཡ་ཡ། ཚང་མ་ཞལ་ལག་མཉེས་པོ་ཡོང་སྤྲོ་བོ་ཡོང་རེ་བ་ཡོད། སྟོན་གྱི་སྟོན་གྱི་བྱེད་དགོས། ཐུག་པ་ར། ཞིམ་པོ་ཡ་ཡེ་འདུག་ཐུག་པ་གཅིག་པེ་ཀིང་བྱེད་ད། དོན་དེ་ནང་ལ་མ་རོ། དྲན་རྟེན་ཐུག་ངེས། དེ་ཡེ་འཇོག་ལ་སྟན། ཁ་ཆེ་རེད། ཐུག་པ་སྐམ་གོ། སྐམ། སོ་སྐྱེལ་ད་ཡ་འགྲོ་སེམས་ཅོ། ཁྲ་རྒྱ་བོ་ཁྲ་ཁ་རི་ལ་ད་ཤ་ལ་བུ་ཀ་བོ་ལ་བུ་མ་བོ་ཨ་ནི། ये थुक्पा किसने बनाया था? ये थुक्पा किसने बनाया था? हाथों से। अपने हाथों से, अपने छोटे छोटे हाथों से रह जाओ। ताज हमें बनाने वाला है ना, ये हाथ काट के। ये हाथ काट के, हाथ पूरा फटा है। ལག་པ་ཆེ་ཡ་རེད། ये हाथ मुझे दे दे रास्ते। ठाकुर साहब, ये हाथ मुझे दे। ठाकुर མ་ད་བུ་མོ་ཀ་ཀ། ठाकुराइन। ठाकुर མ་རེད། བ་སན་ཏི་རེད། བ་སན་ཏི། མ་རེད། འོ་དེ་བ་སན་ཏི་མ་རེད་ཡ། སུ། ठाकुर རེད། བ་སན་ཏི་སུ་རེད་པ་ཡ། ཁྱོད་བུ་མོ་རང་ནི། ठाकुर, ये हाथ मुझे दे दे ལབ་ཡོད་ལ། बसंती, कुत्तों के सामने मत नाचना। ད་ལ་སོ། मैं तेरा खून पी जाऊंगा। मैं तेरा खून पी जाऊंगा। ཁྱོད་ཝེམ་པ་ཡར་རེད་ལ་ཇ། ཝེམ་པ་ཡར། འདི་ཝེམ་པ་ཡར་རེད་ལ་ཟེར། ད་ལབ་ལན་རྒྱབ་ད། ཁྱོད་ཚོ་གཉིས་འདི་ཁ་བརྡ་རྩོད་ཡོད་ད། ག་ལ་སོ། ཁྱོད་གདོན་འདྲེ་རེད་ལ་ཁྲག་འཐུང་མཁན། मैं भूत नहीं हूँ। ལེ། ཝེམ་པ་ཡར་འདི་ལ། भगवान में, भगवान। भगवान རེད། ག་དེ་ཧ་ནུ་མཱན་རེད། ཧ་ནུ་མཱན་རེད། ད་ཉང་། भगवान ཧ་ནུ་མཱན་རེད། ག་དེ། ཤིབ་ཇི། ཤིབ་ཇི། ཤིབ་ཇི་ཡིན་ལ། ཤིབ་ཇི་འགྲོ་མི་འདུག་ཧ་ནུ་མཱན་འགྲོ་འདུག་ཧ་ནུ་མཱན། ཧ་ནུ་མཱན་འགྲོ་ཡོང་ན་ཤུགས་ཆེན་པོ་རེད། ཤུགས་ཆེན་པོ་རེད། ང་ཚོ་ཡེ་འཇོག་ཚོ་དང་། ནི། ག་རེ་འདྲ་བོ་འདུག་ད། ང་རེད། ང་སི་ཏ་འགྲོ་ཡོད་ལ་ཅ་ཨའི་གི་འཛུལ་ཤེས་ཅ། སི་ཏ་འགྲོ་ཡོད་ལ་སི་ཏ། ཛོ་ལེ་ཛོ་ལེ། ཁྱོད་ཤིབ་ཇི་ཡིན་ན་ང་གོ་རི་ཡིན་གྱི་རེད། ཤིབ་ཇི་ཡིན་གྱི་མིན་གོ་རི་ཡིན་གྱི། ད་ཉང་སོ། ཨ་ག་རེ། ཁོ་ག་ད་ཅི་ཟེར། ཡོང་གི་ལེ། ཁོ་ཚོ་འཇོག་ཡོད་དེ། དེ་རིང་ཁོང་ནི་འདི་ག་རེད། ལོ་མང་པོ་རྗེས་ལ་གཅིག་ཐུག་ཡོད་ཀྱི་འགྲོ་ཆགས། After long time དེ་ལ་ངས་ཁོ་གདོང་པ་སི་མའིལ་གཏོང་། རེད་རེད་རེད། ཁྱོད་བྱུང་ཟེར་དེ་རིང་། ཁ་བཟང་པོ་དང་། ཨ་བས་ནི་ཁ་བཟང་པོ་བྱས་ན་ཡག་པོ་དང་། རྩེད་མོ་རྩེ་ན། ཅོ་པ་ཅེ། ཅོ་པ་ཅེ། ཨ་ཡ་ཡེ་འཇོག་དེ་ཁོང་ཚོ་ཡིན་ཡ། ཡ་ཡ་ཐུག་པ་ཡེ་ཞིམ་པོ་བྱུང་ཟེར་ཚང་མ་བཏུང་ཚར་ཡིན། ད་ང་ཚོ་འགྲོ་ཡ་བྱུང་། ཨ་མ་གླིང་གི་ཚང་མ་ད་ང་ཚོ་ད་ལྟ་འདི་ཐུག་པ་བཏུང་ཚར་ཡ་ར། ཁ་ལག་བཏུང་ཚར་ཡ་ཞིམ་པོ་འདུག་ར། ཨ་ནི་ངའི་ཅོ་ཅོ་ཚེ་རིང་དང་ཨ་ནི་ཟླ་བ་སྒྲོལ་མ་གཉིས། ཡ་ཡི་རྩེད་མོ་རྩེ་གི་འདུག་ར། ཁོ་རང་གཉིས་ཡ་ཡི་འཆམ་པོ་འདུག་ར། རྩེད་མོ་ཡ་ཡི་མང་པོ་རྩེ་གི་འདུག་ཨ་ནི་སྐྱིད་པོ་བྱུང་སོང་། ཟ་ཁང་དཔེ་ཡག་པོ་འདུག་ར། ཁྱེད་རྣམ་པ་ཚོ་དེ་ལ་མཉམ་པོ་འདུག་ཕེབས་རོགས་བྱེད་ལ་ཡ་ར། ལ་ག་ཡོད་མ་ར། ཀོག་ཌའི་ཀོག་ཆུང་འདི། ད་མ་ལིག་སར་སླེབས་ད། སྦྱིན་བདག་ལགས། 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 ཟ་ཁང་གི་སྦྱིན་བདག་ཆེན་པོ། 485་ལ་ཡིན་ད། ད་དེ་མང་རུ་བྲིས་ད། སྦྱིན་བདག་ལགས་ལ་ར་བློ་ཁོག་ཆེ་རུ་འགྲོ་ཡ་ཅོ། ག་ཚད་ག་ཚད་ལུས། སྒོར་མོ་ 485། 485། སྒོར་མོ་10་ཐོག་རུ། དེ་ད་ག་རེ་དགོས་ན་ཡོད་རེད་དམ། མོ་འགྲམ་ན། A to Z རག་གི་རེད་ལ་ཡིན། ཡོད་མ་བཏང་བ་དེ་ངས་ཁ་ལོ་མ་བཏང་། Thank you. ཡ་ཡ། ཡ་ཡ་བའི་ཚེ་རིང་། Thank you. དེ་ད་འགྲོ་རིན་ཁོ་གཉིས་ད། ཡ་མོ་དེ་དེ་དེ། འདིར་ད་དེ་དེ། བའི་བའི། ཡ་ཡ་རེད། ཡ་ཡ་ཚེ་རིང་། བའི་བའི། ཨོ་ཁེ།